ཚེ་རིང་སྐྱིད་ལགས་ཐུགས་རྗེ་གནང་། ད་ད་ལྟ་ང་ཚོ་གྲོས་གླེང་གི་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་གྲོས་གླེང་ལས་རིམ་གྱི་ནང་དུ་སྐད་གཉིས་སློབ་གསོའི་ལམ་ལུགས་ཀྱི་དགེ་མཚན་དང་དེ་བཞིན་བོད་མི་རིགས་ཀྱི་མ་ཡིག་སྲུང་སྐྱོབ་བྱེད་རྒྱུའི་གལ་ཆེའི་རང་བཞིན་གྱི་སྐོར་ལ་གྲོས་གླེང་ཞུ་ཡ་ཡིན། ད་རིང་གི་ང་ཚོའི་སྐུ་མགྲོན་དུ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་དེ་སྔ་ཨ་མདོའི་ཆབ་ཆའི་ནང་དུ་དགེ་རྒན་དང་ད་ག་ནང་བཞིན་སློབ་གསོའི་ལས་རིགས་ཀྱི་ཐད་ལ་གཞི་རིམ་སློབ་གྲྭ་ཁག་གི་འཛིན་སྐྱོང་ཐད་ཕྱག་ལས་གནང་མྱོང་ཡོད་པ་གདུགས་དཀར་འབུམ་ལགས་གདན་འདྲེན་ཞུས་ཡོད་པ་དང་། ད་ག་ནང་བཞིན་དུ་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་མངའ་སྡེའི་ནང་ནས་ཁ་ལི་ཧྥོར་ནི་ཡ་མངའ་སྡེའི་སློབ་གྲྭ་ཆེན་མོའི་ཤེས་རིག་སློབ་གསོའི་ཐད་ཀྱི་དགེ་རྒན་ཆེན་མོ་བ་སྐུ་ཞབས་ངག་དབང་ཕུན་ཚོགས་ལགས་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་ཡ་ཡིན། བྱས་ཙང་ད་དང་པོ་ཐོག་མར་དེ་ལ་ཡང་རྣམ་པ་ཚོས་མཁྱེན་གསལ་ལྟར་ད་བོད་ནང་ལོགས་ལ་ཡང་ཉེ་ཆར་ཨ་མདོའི་གི་མཚོ་སྔོན་གྱི་སློབ་གསོ་ལས་ཁུངས་ནས་ད་རྒྱ་ནག་གཞུང་གི་དགོངས་དོན་ལྟར་ད་བར་དུ་བེད་སྤྱོད་བྱེད་བཞིན་པའི་སྐད་གཉིས་སློབ་གསོའི་ལམ་ལུགས་དེ་ལ་ཡང་འགྱུར་ལྡོག་བཏང་རྗེས་ད་སྐད་ཡིག་མ་གཏོགས་པའི་གཞན་སློབ་ཚན་ཚང་མ་རྒྱ་སྐད་ནང་དུ་བསྒྱུར་རྒྱུའི་ཐག་གཅོད་ཞིག་བྱས་པའི་རྗེས་ལ་ཡང་ཐོག་མར་ཨ་མདོ་རེབ་གོང་ཁུལ་ནས་སློབ་ཕྲུག་ཚོ་དང་ད་ནས་ཨ་མདོའི་ས་ཁུལ་ཁག་བཞི་ལྔ་ཅིག་ནང་རིམ་བཞིན་གྱར་ཏེ་བོད་པའི་སློབ་ཕྲུག་ཚོས་ད་རྒྱ་ནག་གཞུང་གི་འཆར་གཞི་འདི་ལ་མོས་མཐུན་མེད་པའི་སྐད་འབོད་ཀྱི་ལས་འགུལ་གནང་པའི་གནས་ཚུལ་འདི་འདྲའི་བྱུང་ཡོད་རེད། དེ་ཚོ་ཚང་མ་ད་གསར་འགྱུར་ཐོག་ལ་རྒྱ་ཆེན་པོ་ཅིག་ཐོན་རྗེས་ཚང་མས་དོ་སྣང་བྱེད་ས་དང་ད་ག་ནང་བཞིན་སློབ་ཕྲུག་ཚོའི་སྐད་འབོད་ཀྱི་ལས་འགུལ་དེ་ད་2008ལ་བོད་ནང་ལ་ཡང་གཞི་རྒྱ་ཆེ་བའི་ལས་འགུལ་བྱུང་པའི་རྗེས་སུ་ཡང་ལས་འགུལ་གཞི་རྒྱ་ཆེ་བ་གཞན་ཞིག་ཆགས་པ་ཅིག་ལ་གྱུར་ཡོད་རེད། བྱས་ཙང་ང་ཚོས་ད་རེས་གྲོས་གླེང་གཙོ་བོ་དེ་ད་འགོ་འཛུགས་ཞུ་ཡ་དང་ཐོག་མར་དེ་ལ་ཡ་གདུགས་དཀར་འབུམ་ལགས་ད་ད་ལྟ་སློབ་ཕྲུག་ཚོས་རྒྱ་སྐད་ཀྱི་ཐོག་ལ་སློབ་ཁྲིད་བྱེད་རྒྱུའི་ཐོག་ལ་ངོ་རྒོལ་གྱི་ལས་འགུལ་དེ་ཚོ་སྤེལ་བ་དེའི་ཐོག་ནས་ད་གང་ལྟར་སློབ་གསོའི་ལས་རིམ་དང་སྲིད་བྱུས་དེ་ཚོའི་ཐོག་ལ་ཡང་སྐྱོན་ཅིག་ཡོད་པ་ཅིག་མཐོང་ཐུབ་རེད་བསམ་གྱི་འདུག་གདུགས་དཀར་སྐྱབས་ལགས་ད་ལོ་མང་པོ་ཅིག་བོད་ནང་ལོགས་ལ་ཡང་ཨ་མདོ་ཆབ་ཆའི་ནང་ལ་ཡང་དགེ་རྒན་དང་ད་ག་ནང་བཞིན་གྱི་ཨ་ནི་གཞི་རིམ་སློབ་གྲྭའི་སྡེ་ཚན་ཁག་གི་འཛིན་སྐྱོང་ཐད་ལ་ཡིན་ནའི་ཕྱག་ལས་གནང་མྱོང་ཡོད་ཙང་ཉམས་མྱོང་མང་པོ་ཅིག་ཡོད་རེད། གདུགས་དཀར་སྐྱབས་ལགས་ད་ད་ལྟ་བར་དུ་དཔེར་ན་བོད་རྒྱ་ནག་གི་དབང་འོག་ལ་ཤོར་བའི་རྗེས་ལ་ཡང་ཤེས་ཡོན་ཐད་ལ་སྲིད་བྱུས་རབ་དང་རིམ་པ་མང་པོ་ཅིག་ད་གཏན་འབེབས་བྱས་ཡོད་རེད། གཏན་འབེབས་བྱས་པ་དེ་ཚོ་ད་བོད་མི་རིགས་ཀྱི་ད་རྒྱུན་ལྡན་གྱི་དགོས་མཁོ་དང་མཐུན་པ་ཅིག་བྱུང་ཡོད་རེད་སྒོམ་གནང་གི་ཡོད་ན། ད་ལྟ་བར་དུ་ཕར་རྒྱབ་བཤིག་ཞིག་བརྒྱབ་པ་ཡིན་ན། ད་རྒྱ་ནག་གི་བོད་བཅིངས་འགྲོལ་ཡས་བཏང་ང་ཟེར་ནོ་གི་རྗེས་ནས་ད་ལྟ་བར་དུ་ཕར་རྒྱབ་བཤིག་ཅིག་བརྒྱབ་པ་དེ་དུས། དང་པོ་50གི་ལོ་རབས་ཀྱི་ནང་ལ་ད་རྒྱ་ནག་གི་བོད་ཀྱི་སྐད་དང་ཡི་གེ་དེ་ཚོ་ད་བོད་ཀྱི་སྐད་དང་ཡི་གེ་ན་འདྲ་གི་གྲངས་ཉུང་མི་རིགས་ཀྱི་སྲིད་བྱུས་ཀྱི་ཆ་དེ་ལ་ཙིག་གུ་ཡངས་ཀྱི་རྣམ་པ་དེ་ཡི་གེ་ཐམས་ཅད་ཁྱེར་སོང་ཚུར་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ག་བསྒྱུར་རྒྱུ་གི་བསྒྱུར་དེ་དང་བེད་སྤྱོད་ཡེད་དགོས་པ་དེ་འདྲ་གི་དུས་ཚོད་བྱུང་ཡོད་ནི་རེད། དེ་ཁུ་གི་སྐབས་དེ་དུས་སྐབས་བོད་རང་ག་ངོ་མ་ནས་སྒྲིག་གཞི་མ་ལག་ཚང་ནོ་གི་རྒྱལ་ཁབ་ཅིག་ཡིན་དུས་སྐབས་དེ་དེ་གི་སྐད་དང་ཡི་གེ་ཐམས་ཅད་བསྒྱུར་མཁན་དེ་ཚོ་ཡང་བོད་གི་སྔ་རབས་ཀྱི་མཁས་དབང་ད་ཆ་བཞག་ན་ད་གི་མདོ་དབུས་དགེ་བཤེས་ཤེས་རབ་རྒྱ་མཚོ་ལྟ་བུ། མཚོ་སྔོན་གི་ངོས་ཕྱོགས་ནས་ཨ་ལགས་ཚེ་ཏན་ཞབས་དྲུང་ཚང་ལྟ་བུ། བོད་ཀྱི་རིག་གནས་ལ་ནང་བྱན་ཆུད་ད་ནོ། བསྟན་པའི་ལ་རྒྱ་འཛིན་ཐུབ་ནོ། དེ་མོ་གི་བསྟན་འཛིན་གྱི་སྐྱེས་བུ་མང་ང་གིས་བསྒྱུར་ཡོད་ནི་རེད། དེ་ཚོ་ཡི་གོ་བསྒྱུར་ཡོང་དུས་སྐབས་དེ་བོད་ཀྱི་སྐད་དང་ཡི་གེ་གཉིས་ཀ་བོད་ཡིག་ནས་རྒྱ་ནག་གི་སྲིད་ཇུས་གང་ཡིན་ན་འདྲ་བོད་ཀྱི་དེ་ཚོ་འཛིན་སྐྱོང་གི་ཐོག་ནུས་པ་ཆེན་པོ་ཐོན་ནི་རེད། ཡིན་ན་ཡང་དུས་རབས་60གི་ནང་དང་དུས་རབས་50གི་རྗེས་ནས་ད་ཐག་དམ་རུ་སོང་ད་ནི་རེད། དེ་དུས་སྐབས་ཆི་ཟིག་རེད་ཟེར་ན་མའོ་ཙེ་ཏུང་གིས་ར་སྐད་ཆ་དེ་མོ་བཤད་ཡོད་གི། 1956་67ཟིག་ལོ་ཡིན་ས་ཡོད། མི་རིགས་ས་ཁུལ་ནས་རྒྱ་རིགས་ལས་བྱེད་པ་གིས་ངེས་པར་དུ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་སློབ་སྦྱོང་ཡེད་དགོས་ཟེར་ཡོད་ནི་རེད། ཡིན་ན་ཡང་རིག་གནས་གསར་བརྗེ་ཆེན་པོ་བྱུང་ཁྱེར་སོང་། ད་བོད་ཀྱི་སྐད་དང་ཡི་གེ་ཡིན་ན་འདྲ་གྲངས་ཉུང་མི་རིགས་ཐམས་ཅད་ལ་དཀའ་ངལ་བྱུང་། ཁྱད་པར་དུ་བོད་ཀྱི་སྐད་ཀྱི་ཡི་གེ་ཡང་འགྱུར་ལྡོག་བྱས་ཁྱེར་སོང་། ཀ་ཁ་ག་ང་ཆོ་གི་ནང་ནས་ཀ་གཅིག་གིས་ཆོག་གི་ཟེར་གྱི་འདྲ་མོ། ཅ་ཆ་ཅ་ཉ་ཆོ་གི་ནང་ནས་ཅ་གཅིག་གིས་ཆོག་གི་ཟེར་གྱི་འདྲ་མོ། དེ་འཕྲོ་ལྷ་འདྲེ་གདོན་བགེགས་ཀྱི་རིག་གནས་རེད་ཟེར་དེ་འདྲ་གི་ད་ཁིར་གི་གཞི་ལམ་འབྲས་གསུམ་གི་ལྟ་བ་རྣམ་གཞག་དང་བཅས་པ། ད་ཡི་གེ་སྐད་དང་ཡི་གེ་གཉིས་ཀ་ད་ཡིན་ད་ཡིན་ནང་གི་ཁྱད་པར་ཅན་གྱི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཐམས་ཅད་ལ་དགག་པ་བརྒྱབ་པ་དེ་ཡིན་ནི་རེད། ཡིན་ན་ར་རྗེས་ནས་རྒྱ་ནག་གི་སྲིད་ཇུས་དང་འབྲེལ་ཏེ་དང་ཁིར་གི་76གི་ལོ། 76གི་ལོ་ད་ནས་རིམ་བཞིན་སྲིད་ཇུས་ཇེ་ཡག་ག་སོང་བ། 78 79གི་ལོ་ཐོན་དུས་སྐབས་རྒྱ་ནག་དབུས་གཞུང་གི་རྒྱ་ནག་རང་གི་ནང་ཁུལ་གྱི་སྲིད་ཇུས་འགྱུར་བ་སོང་དེ་དང་ད་ཚང་མ་གིས་བཤད་གོ་ནོ་གི་ཀྲུང་ཨུ་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་དེ་ཚོགས་ནོ་གི་རྗེས་ནས་སྲིད་ཇུས་གུ་ཡངས་སོང་། ད་དེ་དང་བསྟུན་ཏེ་དང་གྲངས་ཉུང་མི་རིགས་ཀྱི་སྲིད་བྱུས་ཟིག་ལ་ཡར་ཡག་རུ་སོང་དུས་སྐབས་དེ། ད་སྐབས་དེ་ལ་ད་པཎ་ཆེན་རིན་པོ་ཆེ་ཡིན་ན་ར་ཡང་ད་གི་བཙོན་འོག་ནས་ཐར། དེའི་འཕྲོ་སྐྱབས་མགོན་ཡིད་བཞིན་ནོར་བུ་གི་དབུ་ཁྲིད་འོག་ནས་བཙན་བྱོལ་བོད་གཞུང་གི་སྐུ་ཚབ་ཡང་རྒྱ་ནག་དབུས་གཞུང་དང་མཇལ་འཕྲད་ཀྱི་ཐུག་འཕྲད་བྱུང་། དེ་འདྲ་གི་སྒོ་ནས་གུ་ཡངས་ཀྱི་སྲིད་བྱུས་ཅིག་ཡོང་དུས་སྐབས། སྐབས་དེ་ལ་བལྟས་ན། ལགས་སོ། ད་ཡང་རྒྱ་ནག་འདི་གི་བོད་འདི་གི་སྐད་དང་ཡི་གེ་གཉིས་ཀ་གི་ཆ་ལ་ཡག་ས་ཟིག་ཡོང་ཡོད་གི་བསམ་གི། ལགས་སོ། ཨ་ནི་ད་ལྟ་རྒན་ལགས་ངག་དབང་ཕུན་ཚོགས་ལགས། ཨ་ནི་དཔེར་ན་སློབ་གསོ་རིག་པའི་གི་ཁ་ཕྱོགས་ནས་ཅིག་བལྟས་པ་ཡིན་ན། རྒྱ་ནག་གཞུང་ནས་བོད་ནང་ལ་ཡང་སློབ་གསོའི་སྲིད་བྱུས་ད་ལྟ་བར་དུ་འཛིན་བསྡད་པ་དེ་ཚོ་བོད་མི་རིགས་ཀྱི་དགོས་མཁོ་དང་མཐུན་པོ་ཅིག་ཡོང་གི་ཡོད་པས། འདིའི་སྐོར་ལ་རྒན་ལགས་དགོངས་ཚུལ་ག་རེ་གཟིགས་ཀྱི་ན། ད་ལྟ་བར་དུ་བོད་ནང་ལ་ཡ་སློབ་སྦྱོང་ག་རེ་ཟེར་སྤྲད་པ་དེ་གས་ངས་ཀྱི་ཅིག་བོད་མི་ཚོ་ལ་དངོས་གནས་ཀྱི་དངོས་ཡོད་ཀྱི་ཐོག་ནས་ཡ་ཕན་ཡ་དང་ཡར་རྒྱས་འགྲོ་ཡ་ལ་ཡ་ཅིག་བཟོས་པ་ཅིག་ལ་ཡ་ངས་ངོས་འཛིན་ཏན་ཏན་ཞུ་གི་མེད། གང་ལྟར་ཅིག་བོད་པའི་རིག་གཞུང་དང་སྐད་ཡིག་ལ་ཡ་ག་རེ་ཟེར་ད་མཐོང་ཆེན་པོ་རུ་མ་གནང་བྱས་བྱས། དེ་གས་ཅིག་ཕ་གི་རྒྱ་སྐད་སྦྱང་ཡ་ལ་ཡ་ཅིག་གནོད་སྐྱོན་ཡོང་ཡ་སོགས་ཅིག་ལ་ཡ་རྒྱ་ནག་གཞུང་གིས་ངོས་འཛིན་གནང་དུས་ཙང་ནས་ཏན་ཏན་བོད་ནང་ལ་ཡ་ཅིག་རིག་གཞུང་གི་ག་རེ་ཞིག་གནང་གི་ཡོད་ནའི་དེ་གས་ཏན་ཏན་བོད་མི་ཚོ་ལ་དངོས་གནས་དཔེ་དེ་ཕ་གི་ཁོ་རང་ཚོ་ཡར་རྒྱས་འགྲོ་ཡ་ལ་ཡ་ཕན་ཐོགས་ཆེན་པོ་ཅིག་ཡོང་གི་ཡོད་པ་ངས་ཁྱོན་རང་མཐོང་གི་མི་འདུག། ལགས་སོ། ཨ་ནི་གདུགས་དཀར་འབུམ་ལགས། ད་ལྟ་རྒྱ་ནག་གཞུང་གིས་ད་རེས་ག་སོ་རེད། སྲིད་བྱུས་དེ་ཚོ་ལ་ཡ་འགྱུར་ལྡོག་གཏང་རྒྱུའི་འཆར་གཞི་དེ་ཚོ་ཐག་གཅོད་བྱས་པའི་སྐབས་སུ། ད་དཔེར་ན་རྒྱ་ནག་ནས་མཚོ་སྔོན་ཞིང་ཆེན་བོད་པའི་ཨ་མདོའི་ས་ཁུལ་དེ་ཚོའི་ནང་ལ་ཡ་སྲིད་བྱུས་གསར་པ་ཁྱབ་བསྒྲགས་བྱས་པའི་སྐབས་སུ་ཡ་མཇུག་བསྡོམས་འདི་འདྲ་ཅིག་བརྒྱབ་ཤག། ད་ལྟ་བར་དུ་སྐད་གཉིས་སློབ་གསོའི་སྤྱི་ཡོངས་ཀྱི་སྤུས་ཚད་དམའ་བ་དང་སློབ་ཕྲུག་གི་རྒྱ་སྐད་ཆུ་ཚད་མཐོ་པོ་མེད་པ། ལས་ཞུགས་ཀྱི་ལངས་པ་ཆུང་བ་དང་རང་ངོས་ཀྱི་གདོང་ལེན་གྱི་ནུས་པ་སྐྱོ་བ་ཟེར་ཡ་འདི་འདྲས་ཀྱི་མཇུག་བསྡོམས་ཅིག་བརྒྱབ་ཤག། ད་ད་ལྟ་བར་དུ་བོད་ནང་ལོགས་ལ་སྐད་གཉིས་སློབ་ཁྲིད་བྱས་པའི་རྐྱེན་གྱིས་སློབ་ཕྲུག་གི་ཆ་རྐྱེན་ཚད་གཞི་འདི་ཚོ་འདི་འདྲས་ད་ལྟ་རྒྱ་ནག་གཞུང་གིས་འགྲེལ་བཤད་བརྒྱབ་པ་ནང་བཞིན་ཡིན་ན། ཁྱེད་རང་གི་ཉམས་མྱོང་ཐོག་ནས་བྱས་པ་ཡིན་ན། ད་འདི་རྒྱལ་ཁབ་ཅིག་གི་སྲིད་ཇུས་གི་སྒང་ནས་ཕར་བལྟས་དུས་སྐབས་དེ། རྒྱ་ནག་དབུས་གཞུང་གིས་མི་རིགས་56་བདག་དོམ་ཡེད་རྒྱུ་ཟེར་ནས། སྤྱིར་རྒྱ་ནག་གི་བོད་ལ་བདག་དོམ་ཡེད་ནོ་གི་སྲིད་ཇུས་དེ་ཕར་བལྟས་སོང་དུས་སྐབས་དེ། དེ་འདྲ་ཅིག་ཡིན་མིན་ཐེ་ཚོམ་རེད། གཅིག་རྒྱ་ནག་དབུས་གཞུང་གིས་བོད་ཀྱི་སྐད་དང་ཡི་གེ་ལ་རྩ་ཁྲིམས་ཀྱི་སྒང་ནས། བཅའ་ཁྲིམས་ཀྱི་སྒང་ནས་ཁིར་གེ་སྲུང་འཛིན་གྱི་རི་མོ་ཟིག་ད་ལྟ་གི་ཡི་གེའི་ཐོག་ནས་གཏན་འཁེལ་ཡོད་ནི་རེད། དེ་ཚོ་མར་ར་ལག་བསྟར་ཡེད་ལ་ཡོང་དུས་སྐབས་དེ། ད་རྒྱ་ནག་དབུས་གཞུང་གི་མི་རིགས་ཀྱི་སྲིད་ཇུས་དེ་ཚོ་ཐམས་ཅད་ལག་ལེན་ན་བསྟར་མ་ཐུབ་ནོ་གི་དཀའ་ངལ་མང་ང་ཟིག་ཡོད་ནི་རེད། དེ་ཁུལ་གི་ཡིན་ན་ར་ས་གནས་གི་བོད་མང་ཚོགས་གི་རྒྱ་ནག་དབུས་གཞུང་གི་སྲིད་ཇུས་དེ་ཚོ་ཐམས་ཅད་ལག་ལེན་ན་བསྟར་བསྡད་དང་ཡང་སོ་སོ་གི་ངོས་ཐད་ནས་རྒྱ་ནག་གི་སྲིད་ཇུས་དང་མཐུན་པའི་སྒོ་ནས་བོད་ཀྱི་སྐད་དང་ཡི་གེ་གཉིས་ཀ་འཛིན་སྐྱོང་བྱས་ནས་མི་ཚད་གི་ད་ལྟའི་ཆ་ལ་བོད་ཁུལ་གི་མཐོ་སློབ་དང་ད་གི་འབྲིང་རིམ་སློབ་གྲྭ། དམའ་རིམ་སློབ་གྲྭ་དེ་རུ་ལས་རིགས་ཁག་ཐམས་ཅད་ཀྱི་ནང་ན་བོད་ཀྱི་ལས་བྱེད་པ་མང་ང་སྐད་དང་ཡི་གེ་གཉིས་ཆ་ཤེས་ནས་ནང་གི་ཁྱད་པར་ཅན་གྱི་དེ་རྒྱལ་མཚམས་བརྒལ་རྒྱལ་སྤྱིའི་སྒང་ར་འཇོག་ཐུབ་ཀྱི་ཡོད་ནི་རེད། དེ་མོ་ཡིན་དུས་སྐབས་དེ་ཅི་རེད་ཟེར་ན་རྒྱ་ནག་དབུས་གཞུང་གི་མི་རིགས་56་ལ་བདག་དོམ་གྱི་བརྒྱུད་རིམ་གྱི་ཁྲོད་ནས་གུ་ཡངས་ཀྱི་སྲིད་ཇུས་བེད་སྤྱོད་བྱས་ན། མི་རིགས་ཀྱི་སྤྱིར་མི་རིགས་ཀྱི་བོད་ཀྱི་ཤེས་བྱ་དང་རིག་གནས་དེ་ལ་བཀག་སྡོམ་བྱས་ཡོད་ནི་རེད། ད་ཡིན་ན་ཡང་ཅི་རེད་ཟེར་ན་དེ་དང་ལྷན་དུ་རྒྱ་གི་རིག་གནས་དེ་སློབ་སྦྱོང་ཡིན་ལ་དེ་གི་ཆུ་ཚད་ལ་མར་ར་སོང་བ་ནི་མ་རེད་བསམ་གི། ལགས་སོ། ཨ་ནི་རྒན་ལགས། རྒན་འདི་ག་སོ་རེད། བཅར་འདྲི་ཞུ་ཡ་ཅིག་ལ་ཡ། དཔེར་ན་ད་ད་ལྟ་གོང་ལ་ཞུས་པ་ནང་བཞིན་རྒྱ་ནག་གཞུང་གིས་ཟེར་བ་ཡིན་ན་ད་ལྟ་བར་དུ་སྐད་གཉིས་སློབ་ཁྲིད་ཀྱི་ལམ་ལུགས་དེས་བོད་པ་ཚོའི་གི་སྤྱི་ཡོངས་ཀྱི་ཤེས་ཡོན་གྱི་ཆུ་ཚད་དམའ་པོ་གྱུར་ཡོད་པའི་སྐོར་ལ་ཡ་འགྲེལ་བཤད་རྒྱག་གི་ཡོད་རེད། ཡིན་ནའི་ད་སྐད་གཉིས་སློབ་ཁྲིད་བྱེད་མཁན་དེ་ད་རྒྱ་ནག་ནང་ལ་ཡ་ནང་བཞིན་གཅིག་པོ་ཡིན་གྱི་མ་རེད། འཛམ་བུ་གླིང་ནང་མང་པོ་ཅིག་རྒྱལ་ཁབ་མང་པོ་ཅིག་ནང་ཡོད་རེད། བྱས་ཙང་རྒན་ལགས་ངོས་ནས་ག་རེ་དགོངས་གནང་གི་ཡོད་ན། དཔེར་ན་སྐད་གཉིས་སློབ་གསོའི་ལམ་ལུགས་འདི་བེད་སྤྱོད་བྱས་པ་འདི་ཕན་ཐོགས་ཅིག་ཡོང་གི་ཡོད་ན། ཡང་མིན་ན་འདི་མི་རིགས་གཅིག་གི་ད་སློབ་སྦྱོང་བྱེད་མཁན་དེ་ཚོའི་ཆུ་ཚད་འདི་མར་སྐྱོ་རུ་འགྲོ་གི་ཡོད་ན། ཏན་ཏན་སྐད་ཡིག་གཉིས་ཐོག་ནས་སློབ་སྦྱོང་གི་གོ་སྐབས་བཟང་པོ་ཅིག་གནང་བ་ཡིན་ན། ཏན་ཏན་སྤུ་གུ་ཚོའི་གི་ཤེས་རིག་ཡར་རྒྱས་འགྲོ་ཡ་ལ་ཡ་འཛམ་བུ་གླིང་གཞན་དག་ནང་ལ་གཟིགས་གནང་གི་ཡིན་ན་དེ་ང་ཚོ་མངོན་གསལ་གསལ་པོ་རེད་བསམ་གི་འདུག་ཨེ་ནི་དཔེར་ན་ཆ་བཞག་གི་ཡིན་ན་ཨོ་སི་ཀྲེ་ལི་ཡ་ནང་ལ་གཟིགས་གནང་ནའི་འགྲིག་གི་རེད། ཁེ་ན་ཌ་ནང་ལ་གཟིགས་ནའི་འགྲིག་གི་རེད། ཨེ་ནི་ཁོང་ཚོ་ནང་ལ་གཞུང་རང་གི་སྐད་ཡིག་གཉིས་ཀྱི་སློབ་སྦྱོང་གི་གོ་སྐབས་ཐོག་ལ་ཡ་མཐུན་རྐྱེན་བཟང་པོ་གནང་བྱས་བྱས་ཨེ་ནི་སྤུ་གུ་ཚོར་ཡ་དེ་འདྲའི་གོ་སྐབས་སྤྲད་ས་ནས་ཨེ་ནི་འདི་ནང་ལ་ཡ་འཛམ་བུ་གླིང་གཞན་དག་ནང་ལ་དངོས་གནས་སྐད་ཡིག་གཉིས་ཐོག་ནས་ཡར་རྒྱས་འགྲོ་བ་ངས་ཚང་མ་གསལ་པོ་ཞིག་ངས་མཐོང་གི་འདུག་མ་གཏོགས་ཅིག་དེ་གི་ཅིག་སྤུ་གུའི་ཤེས་རིག་ལ་གནོད་སྐྱོན་ཡོང་བ་རུ་ཅིག་ངས་ཁྱོན་ནས་མཐོང་གི་མི་འདུག་དཔེར་ན་ང་རང་ཚོ་རྒྱ་གར་ནང་ཆ་བཞག་གི་ཡིན་ནའི་རྒྱ་གར་ནང་ལ་དཔེར་ན་བོད་རིགས་མང་པོ་ཅིག་གི་བོད་ཕྲུག་མང་པོ་ཚང་མ་རེད་ཆ་ཡོངས་རྫོགས་སྐད་ཡིག་གཉིས་ཐོག་ནས་འགྲོ་གི་ཡོད་རེད། ཁོང་ཚོ་དེ་གའི་དངོས་གནས་དབྱིན་ཇི་ཡག་པོ་ཤེས་ཀྱི་ཡོད་རེད། ད་ག་ནང་བཞིན་ཅིག་བོད་སྐད་དེ་ཡག་པོ་བོད་སྐད་དེ་དང་པོ་ཡག་པོ་ཡོད་ཡ་དེ་ཡོད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་འདི་སྐད་ཡིག་གཞན་དག་དང་ད་ག་ནང་བཞིན་ཅིག་ཤེས་རིག་གཞན་དག་ཐོག་ལ་ཡ་ཤེས་ཡ་དོན་དག་ལ་གོ་དང་མ་སོང་ནས་ཆེ་ཡག་གི་ལམ་ཆེན་རབ་ཅིག་ལ་ངས་ནམ་རྒྱུན་ནས་དེ་འདྲས་ངོས་འཛིན་ཞུ་གི་ཡོད། ཨེ་ནས་དཔེར་ན་ང་རང་རབ་ཅིག་ལ་ཆ་བཞག་གི་ཡིན་ནའི། སྔོན་མ་ཆུང་དུས་ནས་བོད་གཞུང་སློབ་གྲྭ་ནང་ལ་ཡང་བོད་ཡིག་དེ་ཚོ་ཡག་པོ་ཞེ་དྲག་སྦྱངས་བྱས་དེའི་གི་དབང་གིས་ད་ཅིག་འདི་པ་ཨ་རི་ནང་ལ་ཚུར་སླེབས་ཟེར་ནས་དབྱིན་ཇི་སྦྱང་ཡ་ལ་ཡང་ཏན་ཏན་བོད་པའི་གི་བོད་སྐད་དེ་ཐོག་ནས་ལམ་ནས་དབྱིན་ཇི་སྦྱང་ཡ་ལ་ཏོག་ཙམ་ལས་སླ་པོ་རུ་བྱུང་བསམ་རེད་མ་གཏོགས་ཅིག་དེ་བོད་སྐད་དེ་ཡག་པོ་ཤེས་བྱས་དབྱིན་ཇི་སྦྱང་ཡ་ལ་ཡང་གནོད་སྐྱོན་རེད་པ་ཅིག་དང་ད་ག་ནང་བཞིན་ཅིག་གཞན་དག་གི་དཔེར་ན་ཨང་རྩིས་དང་ད་ག་ནང་བཞིན་སའེན་སི་དེ་ཚོ་ཐོག་ལ་ཡང་དེ་གནོད་སྐྱོན་རེད་པ་ཅིག་ང་རང་སྒེར་ནས་ཆ་བཞག་ནས་ཁྱོད་རང་ཡོང་དགོས་པའི་རྒྱུ་ནི་ངས་འདི་ཚོར་སྣང་རབ་ཞིག་ཁྱོན་ནས་མ་བྱུང་ཞུ་བ་ཡིན། ལགས་སོ། ད་ད་ནང་བཞིན་སྐད་གཉིས་སློབ་གསོའི་ལམ་ལུགས་དེ་གལ་ཆེན་པོ་ཡིན་པའི་སྐོར་ལ་ཡ། ད་ལྟ་ཧྥ་རན་སི་ནང་བཞུགས་མཁན་སྐད་རིག་པའི་མཁས་པ་ཆེན་པོ་ལྷག་པར་དུ་བོད་སྐད་ཀྱི་ཐད་ལ་དོ་སྣང་དང་ཉམས་ཞིབ་ཤུགས་ཆེན་པོ་གནང་མྱོང་ཡོད་མཁན་དགེ་རྒན་ཆེན་མོ་ནི་ཀོ་ལ་སི་གིས་ང་ཚོའི་དེ་སྔོན་གྱི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་དེའི་ནང་ལ་ཡ། བོད་སྐད་ཀྱི་གལ་ཆེའི་རང་བཞིན་སྐོར་ལ་ཡ་ད་བགྲོ་གླེང་བྱེད་སྐབས་ཁོ་རང་གིས་འགྲེལ་བཤད་ཞིག་གནང་སོང་། འདི་གལ་ཆེན་པོ་ཞིག་མཐོང་གི་འདུག་ཁོ་རང་གིས་གནད་འགག་ཆེན་པོ་ཅིག་མར་བཏོན་སོང་བསམ་གྱི་འདུག་བྱས་ཙང་འདི་གཟིགས་རོགས་གནང་།